ཨོ་གྲོགས་མོ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ག་རེ་སྐོར་ཞུ་དགོས་དྲན་སོང་ལབ་ན་འདི། བརྙན་ཐུང་འདི་ཧེ་ཌར་གྱི་སྐོར་ལ་རེད། ཧེ་ཌར་ལབ་ན་འདི་སྒང་ལ་ཡི་གེ་ཅིག་བྲིས་བཞག་ཡོད་དོ། དེ་ལ་ཧེ་ཌར་ལབ་ཡོད། དེ་ལ་འདི་སྟོན་གྱི་འདུག་ཧེ་ཌར། ཨོ་འདུག་སེ་སྟོན་དགོས་རེད། ད་འདི་ཧེ་ཌར་ལབ་དུས་ད་འདི་སྒང་ལ། ཡི་གེ་ཞིག་བྲིས། ཨ་ནི་ཡི་གེ་དེ་གི་འོག་ལ་ཐིག་ཞིག་འཐེན་གྱི་འདུག་འདི་ཐིག་འཐེན་སྟངས་དེ། དེ་ལ་ཡི་གེ་དེ་ངས་ལག་པས་བྲིས་བཞག་པ་རེད། ཐིག་འཐེན་སྟངས་དེ་བྱེད་ཡ་དེ། ད་དེ་ཐིག་འཐེན་སྟངས་དེ་ག་བ་ནང་འགྲོ་དགོས་ལབ་ན་ཐིག་འཐེན་སྟངས་ནི་ག་འདྲ་འཐེན་དགོས་རེད་ཡང་། ད་ལྟ་ད་དུས་ཕྱིན་ཐིག་ཅིག་མེད་འགྲོ་ར། དེ་border and background འདི་གང་འགྲོ། ཨ་ནི་ཐིག་དེ་འཐེན་དུས་སྐབས་སུ་འདི་འདྲའི་ཞིག་སླེབས་ཐུབ་པ་བྱེད་ར། འདི་ཐིག་ཅིག་ཏོག་ལ་གདམ་ག་ཞིག་སླེབས་སོང་། ཐིག་སླེབས་སོང་། དེ་སླེབས་སོང་། ད་ལྟ་འདི་ཐིག་དང་འདི་གཉིས་ཀྱི་སྟོང་ཆ་ཏག་ཏག་དེ་རེད་འདུག་ག་ཅི་འདི་སྔོན་དུ་ངས་བྲིས་བཞག་འདུག་ད་དེ་ཐིག་དེ་མེད་པ་བྱས་ན། ད་ལྟ་ཐིག་དེ་ཚོ་ཡ་སྟོང་ཆ་དེ་འབྲི་གི་ཡོད་ན་དེ་format header ནང་འགྲོ། དུ་ཞིག་འདུག་ག་འདི་ངས་སྟོང་ཆ་ཏག་ཏག་བཞག་ཞིག་དེ་ཇི་རོ་བཞག་ག་བྱས་ན། འདི། ཐིག་དང་འདི་གཉིས་འདི་གོང་འོག་གི་ཐིག་ཚང་བེད་སྦྱར་འགྲོ་སོ། ད་འདི་གཉིས་ཀྱི་བར་སྟོང་ཆ་དགོས་ད། འདི་ན་ཡི་གེ་བར་ལ་ན་འདྲ། ཡི་གེ་དང་ཐིག་གི་བར་ལ་ན་འདྲ། ཡི་གེ་དང་འདི་ཐིག་གི་བར་ལ་སྟོང་ཆ་ཞིག་དགོས་རེད། སྟོང་ཆ་དེ་དགོས་འདུག་དུ་ཞིག་ན་འགྲོ། Format header སྒང་ལ་འགྲོ། ནི། Border སྒང་ལ་འགྲོ། རེད་མ་རེད་གོང་དུ། འདིར་བོ་ཌར་སྒང་ཧེ་ཌར་སྒང་འགྲོ་ར། ཧེ་ཌར་སྒང་འགྲོ་དུས་སྐབས་སུ་དེ་ལ་འདི་སི་པེ་སིང་ལ་ཞིག་སླེབས་འདུག་འདི་ལ། འདི་འདུག་བྱས་ནས། ད་སོ་ཚད་རྒྱ་དེ་ག་ཚོད་སོང་ངས་20་བཞག་འདུག་བྱས་ད། དེ་འདི་ཐིག་དང་འདི་གཉིས་སྟོང་ཆ་བཞག་ད་འདི་ནག་པོ་འདི་ནག་པོ་ཞིག་ཁྱད་པར་མེད་པ་ཆགས་ཡིན་གནས་སྐབས་ཧ་གོ་ཡི་ཆེད་དུ། འདུག་བྱས་ནས་འགྲོ། ཨ་ནི། འདི་མ་རེད། འདི་མ་རེད་འགྲོ། བོ་ཌར་སྒང་འགྲོ། འདི་ཐིག་དེ་ཁ་དོག་དམར་པོ་ཞིག་བཏང་ཤག་འདི་ཐིག་དེ་ག་རེ་བདམས་ན་འདུག་སེ་བདམས་ཡ་ཡོད་རེད། ཨ་ནི་ཐིག་ཕྲ་སྦོམ་འདི་ཚོ་འདི་ལ་བཞག་ཡ་ཡོད་རེད། དེ་ལ་འདི་ཚང་མ་འདི་འདྲ་བཞག་ཡ་ཡོད་རེད། ཨ་ནི་འདུག་སེ་ལྟ་ཡིན་ལྟ་ཡིན་བྱས་ནས་འགྲིག་རེད། འདུག་བྱས་ན་ཐིག་དམར་པོ་ཆགས་ཏེ། ད་འདི་གཉིས་ཀྱི་སྟོང་ཆ་ཏག་ཏག་ཆགས་ཏེ་རེད། ད་ཁྱེད་རང་རྣམ་པ་འདི་ག་འདྲ་མཐོང་གི་འདུག་ད་ཡ་ཆེ་འདི་ལ་འགྲོ་འགྲིག་རེད། འདུག་སེ་མཐོང་དགོས་རེད། དཔེ་གསལ་པོ་མཐོང་གི་འདུག་གལ་སྲིད་འདི་གཉིས་སྟོང་ཆ་དེ་མ་བཞག་ནས་ད་འདི་འདྲ་པོ་དེ་ད་ལྟ་འགོ་བརྗོད་ཡོད་པའི་མེད་པ་བྱས་ན། འདུག་བྱས་ན། འདི། འདུག་བྱེད་དུས་སྐབས་སུ་འགོ་བརྗོད་མེད་དུས་སྐབས་འདི་ཡི་གེ་འདྲ་པོ་སྦྱར་འགྲོ། སྦྱར་འགྲོ་དུས་སྐབས་སུ་འདི་ཐིག་དེ་འདི་ལ་སྦྱར་འགྲོ། ཐིག་དང་ཡི་གེ་གཉིས་སྦྱར་ཡ་མཐོང་གི་རེད། དེ་དུས་སྐབས་སུ་ད་ལྟ། འདི་ཐིག་དང་འདི་གཉིས་ཐག་རིང་པོ་བཞག་ན་འདི་ཡི་གེ་དང་འདི་གཉིས་ཐག་རིང་པོ་མཐོང་འགྲོ་རེད། འདི་དུས་སྐབས་སུ་འདི་ལ་སྟོང་ཆ་ཞིག་འདུག་འདི་སྟོང་ཆ་དེ་ངེས་པར་སླེབས་དགོས། འདི་ཡི་གེ་དང་འདི་ཐིག་གཉིས་ཀྱི་བར་གྱི་སྟོང་ཆ་དེ་སླེབས་དགོས། སྙིང་རྗེ་པོ་མཐོང་འགྲོ་ར། ཡི་གེ་དེ་ཐིག་དེ་ལ་སྦྱར་ན་ཡག་པོ་མཐོང་དགོས། ཡང་འདུག་བྱས་ན་འགྲིག་ད་ལྟ་ངས་སྐབས་འགོ་བརྗོད་ཡོད་ད། དེ་འགོ་བརྗོད་དེ་འདུག་བྱ། འདི་མ་རེད་ཤག་འདུག་བྱ་ར། འདི་ཏིས་སྟོང་ཆ་འདི་དང་འདི་གཉིས་སྟོང་ཆ་ཏོག་ཙམ་སླེབས་འདུག་འདི་ངས་ཧེ་ཌིང་སྒང་ལ་བཞག་འདུག་གོ་སོ་ཁོ་རང་ཧེ་ཌིང་བདམས་འདུག་ཨོ་ཊོ་མེ་ཊིག་སླེབས་བཞག་པ་འདུག་ཟེར། འདུག་བྱས་ནས་རེད། འདུག་བྱས་ཤེས། ད་ད་ག་ནང་བཞིན་ད་ངས་འོག་མཇུག་ཏུ་ཡང་ཐིག་འཐེན་བཞག་འདུག་ད་འདིའི་མཇུག་གི་ཐིག་དེ་ཚོ་དཔེར་ན་དེ། འདུག་བྱས་ནས། འདུག་བྱས་འགྲོ། མཇུག་གི་ཐིག་དེ་མེད་པ་བཟོས་ཡ་ན། ད་རེ་དུས་འདུག་བ། ཕུ་ཊར་རེད་ཟེར་ཕུ་ཊར། ཕུ་ཊར་བོད་ཡིག་འོ་འདུག་བྱས་ན་འགྲིག་ཚར། ད་དེ་ངས་ཐིག་དེ་འདྲ་མེད་པ་དེ་ཡང་ཁ་ཁ་ཅིག་བཟོ་དགོས་ཟེར། འོ་འདུག་འདི་རང་ཡིན་འདུག་བྱས་ན།